འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་རྒྱུ་ཟེར་དུས། ད་དེ་རིང་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ཁ་རྩང་ཕྱི་ཟླ་10པའི་གི་ཚེས་པ་10ཉིན་མོ་དེ་ལ་ཐའེ་ཝན་གྱི་རྒྱལ་ཡོངས་ཉིན་མོ་ཟེར་ཡག་གི་སྲུང་བརྩི་ཞུས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཐའེ་ཝན་གྱི་སྲིད་འཛིན་གྱིས་ཁོ་རང་ཚོ་གི་ད་དམིགས་བསལ་གྱི་བདེ་སྲུང་དང་འབྲེལ་བའི་གི་གལ་ཆེ་བའི་གི་གཏམ་བཤད་བྱས་ཡོད་པ་དང་། དེ་གི་འཆར་གཞི་དམིགས་བསལ་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཤོད་ཀྱི་ཡིན། ད་གོང་ཞུས་ལྟར་ཕྱི་ཟླ་10པའི་གི་ཚེས་པ་10ཁ་རྩང་ཉིན་མོ་དེ་ལ་ཐའེ་ཝན་ནང་ལོགས་ལ་ཁོ་རང་ཚོ་གི་རྒྱལ་ཡོངས་ཀྱི་ཉིན་མོ་ཟེར་ནས་ཨ་ནི་སྲུང་བརྩི་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། སྲུང་བརྩི་དེ་འདྲ་ཡིན་ན་ཨ་ནི་ལོ་འཁོར་114ཐམ་པ་དེ་འདྲ་གི་འཁོར་བའི་གི་སྲུང་བརྩི་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་སྐབས་དེ་དུས་ད་ཐའེ་ཝན་གྱི་མི་མང་འདུ་འཛོམས་དེ་ནི་ཁོ་རང་ཚོ་གི་ད་དམག་གི་རྒྱལ་སྟོན་ཞེས་ཞིག་ཟེར་གི་རེད་པ། ད་དེ་འདྲ་མང་པོ་ཅིག་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཙམ་པ་ད་སྐབས་དེ་དུས་ད་ལྟ་ཐའེ་ཝན་གྱི་སྲིད་འཛིན་ཨ་ནི་ལའེ་ཁྲིན་ཐེ་ལོ་ཡ་ཁོ་རང་གིས་གཏམ་བཤད་ཅིག་བྱེད་ཀྱི་འདུག་ད་གཏམ་བཤད་ནང་ལོགས་ནས་གནད་འགག་ཆེ་ཤོས་ཀྱི་གནས་ཚུལ་འགའ་འདྲ་ཅིག་ཞུས་པ་ཡིན་ན་དགེ་མཚན་འདུག་བསམ་ས་ཅིག་ང་ཚོ་གི་དེ་གི་ཐོག་ལ་རྒྱུས་ལོན་ཅིག་བྱས་པ་ཡིན་ན། དེ་ཙམ་པ་ད་དེ་དང་པོ་དེ་ག་རེ་རེད་ཟེར་ཙམ་པ། དང་པོ་དེ་འདྲ་ཡིན་ན་ད་ཅི་ཟེར་དགོས་རེད་ཅིག་ཐའེ་ཝན་གྱི་བདེ་སྲུང་གི་ཐོག་ལ་ཨ་ནི་དམིགས་བསལ་གྱི་འགྲོ་སོང་འཕར་མར་གཏང་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཡིན་པ་དང་། ལྷག་པར་དུ་ཁོ་རང་ཚོ་གི་ད་ལྟ་གི་དམག་མི་གི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཁོ་རང་ཚོ་གི་མ་རྩ་ཡང་ན་མ་དངུལ་དེ་སྔར་ལས་ལྷག་ཙམ་གྱི་ཤུགས་ཆེན་པོ་གཏོང་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ཁོ་རང་གི་གཏམ་བཤད་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་འདྲ་ཡིན་ན་གཙོ་བོ་ད་དེའི་ནང་ལོགས་ཐའེ་ཝན་གྱི་བདེ་སྲུང་ཟེར་ཡོང་དུས་ཙམ་པ། དེའི་ནང་ལོགས་ལ་ད་གོ་མཚོན་དང་འབྲེལ་བའི་ཐོག་ནས་ཡིན་ན། དམག་མི་གི་ད་ནུས་རྩལ་གྱི་ཐོག་ནས་ཡིན་ན་རེད། དེ་ཚོ་ཡར་རྒྱས་གཏོང་རྒྱུ་དང་། ཨ་ནི་གོ་མཚོན་དེ་ཚོ་ལྷག་པར་དུ་ད་དེང་རབས་དང་མཐུན་པའི་གི་ཨ་ནི་ཅིག་སྔོན་ཐོན་ཟེར་ན་མི་འདུག་ནུས་པ་ཆེ་རུ་ལྡན་པ་དང་ནུས་ཤུགས་ཆེ་རུ་འགྲོ་ཐུབ་ཡ། ཨ་ནི་ཕར་ཕྱོགས་དེ་བཀག་ཡ་ལ་གི་དམིགས་བསལ་གྱི་ཁྱད་ཆོས་དེ་འདྲ་མང་བ་ལྡན་ཐུབ་ཡ་གི་གང་ལྟར་དེ་འདྲ་གི་བཟོ་ཡ་གི་གནད་དོན་མང་པོ་ཅིག་ཡོད་བསྡད་པ་དེ་འདྲ་ཅིག་རེད་ནི་རེད། ད་ལྟ་ཐའེ་ཝན་ནང་ལོགས་ལ་ཡིན་ན་དམིགས་བསལ་གྱི་ཨ་མི་རི་ཀ་ནས་བཟོས་པའི་གི་ Patriot missile ལབ་ཡ་འདྲ་དང་། དེ་བཞིན་གྱི་ Skybow missile ལབ་ཡ་འདྲ་དང་། དེ་བཞིན་གྱི་ཁྲེན་ཁོང་ལབ་ཡ་གི་ད་མི་ཟལ་ལབ་ཡ་དེ་འདྲ་གི་འབར་མདེལ་རིགས་མང་པོ་ཅིག་ཡོད་བསྡད་པ་དེ་འདྲ་གི་གནས་ཚུལ་འདུག་དེ་ཚོ་ཡིན་ན་ཧ་ལས་པ་གི་ནུས་ཤུགས་ཆེན་པོ་གི་རིགས་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་འདུག་ད་ཡིན་པ་ཡིན་ནི་ད། རྣམ་པ་ཚོ་གི་ཆེ་ས་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྔ་ཕྱི་བར་གསུམ་དུ་ད་ཆི་ཟེར་དགོས་རེད། ཐའེ་ཝན་ལ་ཉེན་ཁ་ཆེན་པོ་མང་པོ་ཅིག་བཟོ་འོང་དུས། ད་དེའི་འགོག་ཡ་ལ་ད་ལྟ་ནས་འཆར་གཞི་ཅིག་མ་བཏིང་བ་ཡིན་ན། ཉི་མ་གཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གང་ལྟར་ཐའེ་ཝན་ནང་ལོགས་ལ་བཙན་འཛུལ་བྱེད་རྒྱུ་ཡིན་པ་དེ་ད་ཐེ་ཚོམ་མེད་པའི་གི་རྣམ་པ་ཅིག་དེ་འདྲ་ཅིག་ད་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་བྱ་སྤྱོད་བྱེད་སྟངས་ཀྱི་ཐོག་ནས་རེད་ནི་རེད་ཡ། འདས་པའི་ནང་ལོགས་ལྟ་བ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ང་ཚོ་བོད་གཙོས་པའི་གི་ཨ་ནི་ཅིག་མི་རིགས་གཞན་པ་མང་པོ་ལ་བཙན་འཛུལ་གང་འདྲ་བྱས་ཡོད་མེད་དེ་དངོས་ཡོད་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད་པ། དེ་ཙམ་པ་ད་དེ་འདྲ་གི་མགོ་སྐོར་བསླུ་བྲིད་འོག་ཏུ་མ་ཚུད་ཡ་ཆེད་དུ་ཐའེ་ཝན་གྱི་ད་ལྟ་ནས་ཆུ་མ་ཡོང་གོང་ནས་ཆུ་རགས། རྐྱེན་མ་ཡོང་གོང་ནས་དོགས་པ་སེལ་རྒྱུ་དེ་བྱས་ནས། ཨ་ནི་ཁོ་རང་ཚོ་གི་བདེ་སྲུང་གི་ཆེད་དུ་འགྲོ་སོང་འཕར་མར་གཏོང་རྒྱུ་དང་། ལྷག་པར་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འཕུར་གྲུ་དང་དེ་བཞིན་གྱི་འབར་མདེལ་དེ་ཚོ་གི་རིགས་ཀྱི་དྲག་རྒོལ་བྱེད་རྒྱུ་ད་ཡོངས་གྲགས་ཀྱི་ཐོག་ནས་བཤད་བསྡད་རྒྱུ་དེ་ཕལ་ཆེར་2027གྱི་ཚུན་ཆད་ནས་ཐའེ་ཝན་དེ་བཟུང་ཐུབ་རྒྱུ་ལ་ད་ད་ལྟ་འཆར་གཞི་བཏིང་བསྡད་པ་དེ་ཡོངས་གྲགས་འདྲ་ཅིག་རེད་འདུག་མི་འདུག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་གི་འཆར་གཞི་དེ་འདྲ་ཡིན་ན། དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་གཙོ་བོ་ས་གི་ཐོག་ནས་དང་ཆུ་གི་ཐོག་ནས་མར་རྒྱབ་རྒྱུ་གི་དེ་འདྲ་གི་ཐོག་ནས་མ་ཡིན་པ། གཙོ་བོ་དེ་འདྲ་ཡིན་ན་བར་སྣང་གི་ཐོག་ནས་ཟེར་གི་རེད་པ། ད་གནམ་དམག་གི་དྲག་རྒོལ་གི་ཐོག་ནས་ཨ་ནི་ཐའེ་ཝན་ལ་མར་རྒྱབ་རྒྱུ་དེ་ཡིན་པ་ཅིག་བཤད་བསྡད་མི་འདུག་དེ་ཡིན་ཙམ་པ་ད་དེ་ལོ་དུས་ཙམ་པ་གནམ་དམག་གི་དྲག་རྒོལ་དེ་འདྲ་གཙོ་བོ་འབར་མདེལ་དང་འཕུར་གྲུ་དེ་ཚོ་གི་རིགས་རེད་ནས་དུས། ད་དེ་ཚོ་བཀག་འགོག་བྱེད་ཡ་ལ་ད་དམིགས་བསལ་གྱི་ཐའེ་ཝན་ལ་མཚོན་ཆ་དགོས་ཀྱི་ཡོད་རེད་དེ། ད་ལྟ་བར་དུ་བཤད་པ་ཡིན་ན་དམིགས་བསལ་གྱི་མཚོན་ཆ་མང་པོ་ཡོད་ལེ་རེད་དེ། དེ་ཚོ་གི་ད་འདང་ངེས་ཤེས་པ་ཅིག་མེད་པ། ལྷག་པར་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལོ་ཁོང་རང་ཚོ་གི་དམག་གི་རྒྱལ་སྟོན་བྱེད་ཡོང་དུས་ཙམ་པ་དེང་རབས་ཀྱི་འཕྲུལ་ཆས་དང་མཐུན་པའི་ཟེར་ན་མི་འདུག་གང་ལྟར་ཧ་ལས་པ་གི་འཇིགས་སུ་རུང་བའི་གི་ད་མཚོན་ཆ་མང་པོ་ཅིག་མི་འདུག་ཁོང་རང་ཚོ་ལ། དེ་ཡིན་ཙམ་པ་ད་དེ་འདྲ་གི་རིགས་བཀག་ཐུབ་ཡ་ལ་ཐའེ་ཝན་ལ་དེ་བཞིན་གི་ད་དམིགས་བསལ་གྱི་བདེ་སྲུང་གི་མ་ལག་མཚོན་ཆ་དེ་འདྲ་མེད་པ་ཡིན་ན་ཡོང་གི་མེད་པ་རེད། དེ་ཡིན་ཙམ་པ་ད་དེའི་ནང་ལོགས་ནས་ད་ལྟ་ཨ་ནི་ཐའེ་ཝན་སྲིད་འཛིན་གྱི་ཡོངས་གྲགས་ཐོག་ནས་བཟོ་རྒྱུ་གཅིག་དེ་ག་རེ་ཡིན་ཟེར་དུས་གོ་གསལ་བསྒྲགས་བསྐྱངས་འདུག་ཟེར་དུས་ཙམ་པ། ད་དེ་ད་རེས་ཁོ་རང་གི་གཏམ་བཤད་ནང་ལོགས་གནད་འགག་ཆེ་ཤོས་ཅིག་ཆགས་ཀྱི་འདུག་རྒྱལ་ཡོངས་ཀྱི་ཉིན་མོ་དེ་ལ། དེ་ག་རེ་རེད་ཟེར་དུས་ཙམ་པ་T-Dome ལབ་ཡ་ཅིག་བཟོ་ཡ་རེད་ཤག་དེ་འདྲ་ཡིན་ན་གཙོ་བོ་ད་ཆི་ཟེར་དགོས་རེད་གོ་ཅིག་བདེ་སྲུང་གི་ད་མཚོན་ཆ་མ་ལག་ཟེར་དགོས་རེད་པ། གང་ལྟར་དེ་འདྲ་ཅིག་རེད་ཤག Defense System ལབ་ཡ་ཅིག་རེད་པ། ད་ཕར་ཕྱོགས་ནས་འབར་མདེལ་དང་འཕུར་གྲུ་དེ་འདྲ་རྒྱབ་སྐབས་སུ་ལ་དེ་ཡི་ངོས་འཛིན་ཐུབ་ཡ་དང་ཕར་བཀག་ཐུབ་ནས་རྒྱལ་ཁབ་ནང་ལོགས་ལ་ཡོང་མི་ཐུབ་ཡ་བཀག་འགོག་བྱེད་ཐུབ་ཡ་གི་ནུས་པ་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག T-Dome ལབ་ཡ་ཅིག་ད་དེ་འདྲ་ཡིན་ན་ཕྱོགས་མཚུངས་ཡ་གི་དཔེ་གཅིག་འདྲ་དེ་ད་ལྟ་ཨི་ཟི་རལ་ནང་ལོགས་ལ་Iron Dome ལབ་ཡ་ཅིག་རེད་པ། ད་དེ་འཛམ་བུ་གླིང་གི་རྒྱལ་ཁབ་ཕལ་ཆེ་བ་ནང་ལ་ཡོད་མ་རེད། Iron Dome ལབ་ཡ་དེ་ལ་ཁྱད་ཆོས་ཧ་ཅང་ཆེན་པོ་ཡོད་པ་དང་། ཨ་ནི་མཚོན་ཆ་ཕལ་ཆེ་བ་བཀག་ཐུབ་ཡ་གི་དེ་འདྲ་གི་དམིགས་བསལ་གྱི་ནུས་པ་ཡོད་དེ། དེ་འདྲ་ཡིན་ན་གཙོ་བོ་ཨ་མི་རི་ཀ་གི་རོགས་སྐྱོར་གྱི་འོག་ནས་ཨི་ཟི་རལ་ལ་ད་ལྟ་བོད་ནང་གི་དབུས་རྒྱལ་ཁབ་ནང་ལོགས་ལ་ཡིན་ན་ ཉེན་ཁ་མང་པོ་ཅིག་ཁོ་རང་ཚོར་འཕྲད་དེ་དེའི་གི་རྒྱབ་ཕྱོགས་ཀྱི་ཚུལ་དུ་ཨ་ནི་ཅིག་བཟོ་སྐྲུན་བྱས་པ་དེ་འདྲ་ཅིག་གཙོ་བོ་ཆགས་བསྡད་ཡོད་རེད། དེ་བཞིན་གྱི་ཨ་ནི་ཅིག་ཌོ་ནལ་ཊམ་ཕ་གི་ད་ལྟ་ཁོ་རང་གི་བཤད་སྲོལ་བྱས་པ་ཡིན་ན་Golden Dome ལབ་ཡ་དེ་འདྲ་བཟོ་རྒྱུ་ཡིན་པའི་བཤད་བསྡད་ཀྱི་མི་འདུག་འོ་ད་ལྟ་ཡིན་གྱི་ད་ལྟ་གི་ཐེ་ཝན་དེ་འདྲ་ཡིན་ན་Teal Dome ལབ་ཡ་དེ་བཟོ་རྒྱུ་གི་ད་ཁོ་རང་གི་ཡོངས་གྲགས་ཀྱི་གསལ་བསྒྲགས་བཏང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་དེ་འོ་ན་འདི་གི་ཁྱད་ཆོས་དམིགས་བསལ་ག་རེ་འདུག་ཟེར་ཙམ་པ་འདི་འདྲ་ཡིན་ན་ད་ག་རེ་ལབ་དགོས་རེད། ཁོ་ལས་ཅིག་པགས་པ་ནང་དང་ཕྱི་དང་བར་དང་ཟེར་ནས་དེ་འདྲ་གི་པགས་པ་འདྲ་མི་འདྲ་རིམ་པ་མང་པོ་ཡོད་རེད་བ། Multi layers ལབ་ཡ། Multiple layers ལབ་ཡ། ད་དེ་འདྲ་གི་རིམ་པ་མང་པོ་ཅིག་ཁོ་རང་ལས་རྩ་རྒྱག་བཞག་འཇོག་དེ་འདྲ་ཅིག་ཅིག་མ་ཡིན་པ། ད་དེ་འདྲ་མང་པོ་ཡོད་ཡ་ཡོད་མཁན་ཅིག་ཡིན་པ། དེ་འདྲ་གི་ཁྱད་ཆོས་ཅིག་ཡོད་པ་འདུག་གཉིས་པ་དེ་འདྲ་ཡིན་ན་དགྲ་བོ་གི་ད་འཕུར་གྲུ་དང་འབར་མདེལ་གི་རིགས་ད་མདོར་བསྡུས་པ་ཡིན་ན་གནམ་དམག་གི་དྲག་རྒོལ་ག་འདྲ་འདྲ་ཅིག་སླེབས་པ་ཡིན་ན་ཅིག་སོ་པ་ཉུལ་མ་བྱེད་རྒྱུ་གི་འཕྲུལ་ཆས་དེ་འདྲ་བཏང་བ་ཡིན་ན་ད་དེ་ཚོ་ཚང་མ་ཤེས་རྟོགས་ཐུབ་ཡག་གི་རྒྱང་ཐག་རིང་པོ་ནས་ཤེས་རྟོགས་ཐུབ་ཡག་གི་དམིགས་བསལ་གྱི་ནུས་པ་ཡོད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་དེ་བཞིན་གྱི་ཨ་ནི་ད་རེས་ཀྱི་དེ་ཤེས་རྟོགས་ཐུབ་པ་ཙམ་མ་ཟད་པའི་གི་དགྲ་བོ་གི་ད་དངོས་སུ་ཁོ་རང་ཚོ་གི་རྒྱལ་ཁབ་ལ་འབར་མདེལ་དང་འཕུར་གྲུ་དེ་འདྲ་རྒྱག་པའི་སྐབས་སུ་ལ་ད་དེ་ཚོ་ཕར་བཀག་འགོག་བྱེད་ཡ་དང་གཞན་པ་དེ་ཚོ་ཕར་ནུས་མེད་གཏོང་ཐུབ་ཡ་གི་ནུས་པ་ཆ་ཚང་ཡོད་རྒྱུ་ཟེར་གི་རེད་བ། གང་ལྟར་ད་དེ་འདྲ་གི་བདེ་སྲུང་གི་མ་ལག་ཅིག་རེད་དེ་བྱ། དེ་དེ་འདྲ་ཡིན་ན་ད་དེང་རབས་ཀྱི་དམིགས་བསལ་གྱི་མིས་བཟོས་བཅོས་རིག་ཟེར་ཡ་ཞུ་རོགས། AI ལབ་ཡ་འདིའི་གི་ཨ་ནི་ཅིག་གཞོགས་འདེགས་བརྒྱུད་ནས་ཨ་ནི་འབར་མདེལ་གྱི་ཆི་ཟེར་གི་རེད་གོ་ཅག་འགོག་སྲུང་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཟོ་སྐྲུན་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཨ་ནི་ཐེ་ཝན་ལ་ཆ་མཚོན་པ་ཡིན་ན་ཧ་ལས་པ་གི་གནད་འགག་ཆེན་པོ་ཅིག་དང་ཁ་ཚ་དགོས་གཏུགས་ཅན་གྱི་ཡིན་པའི་གི་ད་གང་ལྟར་དེ་འདྲ་གི་ཡོངས་གྲགས་བསྐྱངས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་འོ་ན་འདི་ག་རེ་གི་ཆེད་དུ་རེད་ཟེར་དུས་ཙམ་པ་ངས་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ཐེ་ཝན་གྱི་ད་ད་ལྟ་བཤད་སྲོལ་བྱས་པ་ན་མི་ས་ཡ་23ཟེར་གྱི་ཡོད་ཟེར་གི་ཡོད་རེད། ཐེ་ཝན་ནང་ལོགས། དེ་ཡིན་ཙམ་པ་ད་དེ་ཚོ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ངོས་ནས་ཨ་ནི་དྲག་རྒོལ་བྱེད་རྒྱུ་འདི་གི་ཁྲོད་ནས་སྲུང་སྐྱོབ་བྱེད་ཡ་དང་གཅིག་གཉིས་པ་དེ་འདྲ་ཡིན་ན་ཁོ་རང་ཚོ་གི་ས་ཆ་གི་བདག་དབང་དང་དེ་ཚོ་ཨ་ནི་ཅིག་དགྲ་བོ་ལ་མི་ཤོར་ཡ་གི་འདི་ཚོ་བཀག་འགོག་བྱེད་ཐུབ་ཡ་གི་ནུས་པ་ལྡན་ཡ་གི་ཆེད་དུ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་འོ་ན་འདི་བཟོ་དགོས་ཡ་གི་དགོས་པ་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་ད་ངས་མ་བཤད་ན་རྣམ་པ་ཚོ་མང་པོ་ཅིག་གིས་མཁྱེན་གྱི་རེད། གཙོ་བོ་དེ་ཅི་རེད་ཟེར་དུས་ཙམ་པ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་ཅིག་སྔ་ཕྱི་བར་གསུམ་དུ་ཐེ་ཝན་ལ་ད་བཙན་འཛུལ་བྱེད་རྒྱུ་ཡིན་པའི་གི་ཨ་ནི་ཅིག་སྡིགས་ར་གཏོང་རྒྱུ་དང་ཅིག་མངོན་གསལ་དོད་པོ་ཞེ་པོ་གི་ཐོག་ནས་ད་ཅིག་འདྲ་མི་འདྲ་ལས་ཀ་མང་པོ་ཞེ་པོ་བྱས་བསྡད་པའི་གི་དེ་འདྲ་གི་ཉེན་ཁ་ཆེན་པོ་ཅིག་མཐོང་ནས་དེ་འདྲ་ཡིན་ན་ད་2027གི་ཚུན་ཆད་ལ་ཐེ་ཝན་དེ་དངོས་སུ་བཟུང་ཚར་རྒྱུ་བྱས་པའི་གི་དེ་འདྲ་གི་ཆ་རྒྱུས་ཡོད་ལུགས་ཅིག་བཤད་བསྡད་པའི་གི་མི་འདུག་གསང་བ་ལས་ཁུངས་དེ་ཚོ་ནས་ཐོན་པ་ལྟ་བུར་ཡང་དེ་འདྲ་ཙམ་པ་ད་དེ་འདྲའི་ཨ་ནི་ཅིག་འགོག་སྲུང་བྱེད་ཡག་གི་ཆེད་དུ་དེ་འདྲ་གི་ཉེན་ཁ་ཆེན་པོ་ཅིག་ཡོང་དུས་དེ་ཡི་ད་ཅིག་ཉེན་ཁ་དེ་ཁོ་རང་ཚོ་གི་གདོང་ལེན་ཐུབ་ཡག་གི་ཆེད་དུ་གཙོ་བོ་དམིགས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་འདུག་ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ད་རེས་ཀྱི་ཐེ་ཝན་གྱི་རྒྱལ་ཡོངས་ཉིན་མོ་སྲུང་བརྩི་བྱེད་སྐབས་སུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམར་ཤོག་གཞུང་གི་ངོས་ནས་ག་རེ་ལན་འདེབས་བྱེད་ཀྱི་འདུག་ཟེར་ན། ད་དེ་འདྲ་ཡིན་ན་ཨ་ནི་ཁ་བྲལ་རིང་ལུགས་པ་གི་དཀའ་ངལ་བཟོ་མཁན་ཅིག་གི་དེ་འདྲ་བྱེད་སྟངས་ཅིག་རེད། Separatist Troublemaker ལབ་ཡ་གང་ལྟར་དེ་འདྲ་ཅིག་རེད་ཟེར་ནས་སྐྱོན་བརྗོད་ཆེན་པོ་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ཐེ་ཝན་ཆ་མཚོན་པ་ཡིན་ན་འདི་ངོ་མ་ཆེན་ཅིག་གི་ས་སྐྱེས་རྡོ་སྐྱེས་ཀྱི་རྒྱ་ནག་ནང་ལོགས་ནས་བྱུང་བའི་གི་ད་རྒྱ་ནག་གི་སྤྱི་མཐུན་རྒྱལ་ཁབ་ཟེར་ཡ་ཅིག་རེད་བ། Republic of China ཟེར་རྒྱུ་འདི་གི་ཨ་མ་འབྱུང་ཁུངས་དེ་ངོ་མ་དེ་ད་ད་ལྟ་ཐེ་ཝན་ནང་ལ་ཡོད་རྒྱུ་དེ་ཆགས་བསྡད་ཡོད་རེད་བ། མ་གཏོགས་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དམར་ཤོག་གིས་བཟུང་བསྡད་པའི་གི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་ཅིག་མེད་དེ་ད་དམར་ཤོག་གིས་བཟུང་ཚར་ནས་ཁོ་རང་ཚོ་གི་ཨ་ནི་ཅིག་མིང་བཏགས་ནས་བཅོས་བསྒྱུར་བྱས་ཟིན་པའི་གི་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། དེ་རྒྱ་ནག་རང་གི་དམིགས་བསལ་གྱི་ཆི་ཟེར་གི་རེད་གོ་ད་ཁོ་རང་ཚོ་ནང་ལོགས་ལ་ནང་འཁྲུག་ཆེན་པོ་ཞིག་བཟུང་དེ་ནས་རྒྱ་ནག་སྤྱི་མཐུན་རྒྱལ་ཁབ་ཚོས་བསྒྱུར་བའི་བཤད་བསྡད་ཡ་ལོ་རྒྱུས་ནང་ལོགས་ལྟ་བ་ཡིན་ན་ད་དེ་གི་ལོ་རྒྱུས་ནང་ལོགས་ནས་འབྱུང་ཁུངས་ཨ་མ་ར་ད་ད་ལྟ་ཐེ་ཝན་ཡོད་པའི་གི་འདི་རྒྱ་ནག་མི་མང་རྒྱ་ནག་མི་མང་མ་རེད་གོ་རྒྱ་ནག་སྤྱི་མཐུན་རྒྱལ་ཁབ་ཟེར་ཡ་ཅིག་རེད་བ། འདི་རེད་དེ་མ་གཏོགས་པའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དམར་ཤོག་གིས་བཙུགས་པའི་གི་འདི་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་ཅིག་རེད་བ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་ཅིག་དེ་ཆགས་ཀྱི་ཡོད་མ་རེད། དེ་རེད་དེ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་ནི་དངོས་གནས་ཀྱི་འབྱུང་ཁུངས་དེ་འདྲ་ཡིན་ན་ཨ་ནི་ཁ་བྲལ་རིང་ལུགས་པ་ཅིག་ཡིན་ཚུལ་ཁོ་རང་ཚོས་ད་ཅིག་རྦད་དེ་བདག་པོ་ངོ་མ་ཡིན་ཚུལ་གྱི་དེ་འདྲ་གི་ཐོག་ནས་སྐྱོན་བརྗོད་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་དེ་འདྲ་ཡིན་ན་ཁོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཁོ་རང་ཚོ་གི་ཆི་ཟེར་གི་རེད་གོ་སྲིད་ཇུས་ཅིག་རེད། ཨ་ནི་མིན་ན་རེད་ཟེར་ཡ་དང་ཡིན་ན་མ་རེད་ཟེར་ཡ་དང་དེ་ནི་ཧམ་པ་བྱས་སྐྱག་རྫུན་བྱས་དྲག་པོ་བྱས་བཙན་འཛུལ་མགོ་སྐོར་གཏོང་ནས་ཨ་ནི་རྒྱལ་ཁབ་ཕར་ཕྱོགས་དེ་ག་ལེ་ག་ལེ་ཟ་འགྲོ་རྒྱུ་དེ་དེ་ང་ཚོ་བོད་ཁ་བ་གངས་ཅན་ལྗོངས་ནང་ལོགས་ལ་གནད་དོན་གང་འདྲ་ཞིག་བྱུང་སོང་དེའི་གི་ཐོག་ལ་ལྟ་བ་ཡིན་ན་ང་ཚོ་ཚང་མ་གི་གསལ་གསལ་ཐིང་ཐིང་ཅིག་ཤེས་ཡ་གི་གང་ལྟར་རང་བཞིན་གི་དེ་འདྲ་གི་ངོ་བོ་ཅིག་ཆགས་བསྡད་པ་དེ་རེད་དེ་རེད། དེ་ཡིན་ཙང་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་རེས་ཁོ་རང་ཚོ་གི་སྔར་བཞིན་གི་གཤིས་ཀ་ངན་པ་འདི་གི་ཐོག་ནས་ཨ་ནི་སྐྱོན་བརྗོད་དེ་འདྲ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལ་ཨ་ནི་ད་ལྟ་ཨ་མི་རི་ཀ་གི་ངོས་ནས་ཡིན་ན་ཨ་ནི་ཅིག་ཐེ་ཝན་གི་ད་དེ་འདྲ་གི་ཁོ་རང་ཚོ་གི་བདེ་སྲུང་དང་འབྲེལ་བའི་གི་ཆི་ཟེར་གི་རེད་གོ་ཅིག་འགྲོ་སོང་མང་པོ་ཅིག་འཕར་མ་གཏོང་རྒྱུ་དེ་འདྲ་གི་མ་དངུལ་ཆེན་པོ་ཅིག་གཏོང་རྒྱུ་ཐོལ་པར་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་དེ་ལ་ཨ་ནི་ཅིག་རྗེས་སུ་ཡི་རང་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་རྒྱུ་མཚན་གཙོ་བོ་གཅིག་དེ་ཡིན་ན་ཨ་མི་རི་ཀ་གི་སྔོན་མ་ནས་བཟུང་ཐེ་ཝན་ལ་སྐུལ་མ་གཏོང་བསྡད་རྒྱུ་གཅིག་དེ་ག་རེ་ཟེར་དུས་ཙམ་པ་ཐེ་ཝན་རང་ཉིད་ཀྱི་ ཨ་ནི་ཀྱི་བདེ་སྲུང་དང་འབྲེལ་བའི་གི་མ་དངུལ་དེ་ངེས་པར་དུ་ཤུགས་ཆེ་རུ་གཏོང་ནས་བདེ་སྲུང་གི་ཐོག་ལ་ཤུགས་མང་བ་རྒྱག་གི་འདུག་དེ་རྒྱུ་མཚན་གཙོ་བོ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཉེན་ཁ་དེ་འདྲ་ཡོང་གི་འདུག་ཟེར་ནས་དེ་བཤད་བསྡད་ཀྱི་ཡོད་རེད་བ། དེ་གི་རྒྱུ་མཚན་གཙོ་བོ་གཅིག་ཡིན་དུས་དེ། ཨ་མི་རི་ཀ་གི་ཟེར་སྲོལ་བྱས་པ་ཡིན་ན་ད་ལྟ་ཐའེ་ཝན་གྱི་GDP་ལོ་ཡང་འདི་འདྲ་ཡིན་ན་10%་ཙམ་ཅིག་སྤར་དགོས་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ད་ལྟ་བར་དུ་ལས་གནས་ཚུལ་ཐོན་པ་ལ་བྱས་པ་ཡིན་ན་ད་ལྟ་ཐའེ་ཝན་སྲིད་འཛིན་ཁོ་རང་གི་ཡིན་ན་ད་ལྟ་ཆི་ཟེར་གི་རེད་གོ་ཅིག་བརྒྱ་ཆ་སྤར་རྒྱུ་གི་ཐོག་ནས་བཤད་པ་ཡིན་ན་GDP་ཟེར་རྒྱུ་དེ་5%་ད་ལྟ་གི་ཁོ་རང་ཚོ་གི་བདེ་སྲུང་དང་འབྲེལ་བའི་ཐོག་ནས་2030་ཐམ་པ་བར་དུ་སྤར་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་འདིའི་གི་མ་འདང་བ་དེ་འདྲ་གི་གནས་ཚུལ་འདྲ་ཞིག་བྱུང་བ་ཡིན་དེའི་གི་ཐོག་ལ་ཡང་དམིགས་བསལ་གི་སྤར་རྒྱུ་གི་དེ་འདྲ་གི་གནས་ཚུལ་འདྲ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་དེ་བྱ། དེ་ཡིན་དུས་ཙམ་པ་ད་དེ་འདྲ་གི་ཁོ་གི་ད་རེས་རྒྱལ་ཡོངས་ཉིན་མོ་ལ་གསལ་བསྒྲགས་བསྐྱངས་འོང་དུས་ཐའེ་ཝན་གི་སྲུང་སྐྱོབ་བྱེད་རྒྱུ་དང་འབྲེལ་བའི་གི་ཨ་ནི་གི་ཆི་ཟེར་གི་རེད་གོ་བདེ་སྲུང་གི་ཐོག་ལ་འགྲོ་སོང་མང་བ་ཅིག་མི་ཕལ་ཆེ་བ་གི་ཡིན་ན་དེ་ལ་ཧ་ལས་པ་གི་དགའ་བསུ་ཆེན་པོ་ཐོབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་རྒྱབ་སྐྱོར་གི་རྣམ་པ་ཆེན་པོ་བསྟན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་དེ་ཤག་ད་རྒྱལ་ཁབ་འགའ་རེ་ནང་ལོགས་ལ་འགོ་ཁྲིད་དེ་ཚོ་གི་མི་མང་ལ་དངོས་གནས་དྲང་གནས་ལྷག་བསམ་རྣམ་དག་གི་ཞབས་ཞུ་སྒྲུབ་ཡག་གི་དེ་འདྲ་གི་བསམ་བློ་གཏོང་བ་ཡིན་ན་ཡང་ཁ་ཤས་ཀྱིས་སོ་སོ་རང་གི་ཆི་ཟེར་གི་རེད་གོ་ཁེ་ཕན་ཙམ་མ་གཏོགས་ཕར་རྒྱ་ཆེ་ས་ལ་བསམ་བློ་གཏོང་མ་ཐུབ་ནས་དེ་ནས་དེ་ཚོ་ལ་ངོ་རྒོལ་བྱས་ནས་མར་རྦད་དེ་མི་རིགས་དེ་མར་མཐུ་དུ་བྲོས་འགྲོ་ཡག་གི་དེ་འདྲ་གི་ཡང་ཉེན་ཁ་ཆེན་པོ་ཡོད་རེད་བ། ཡིན་པ་ཡིན་ནའི་ད་ད་རེས་ཁོ་རང་གི་གཏམ་བཤད་དེ་སྐབས་སུ་ཡིན་ན་ཐའེ་ཝན་གི་མི་མང་ཕལ་ཆེ་བ་གི་ཡིན་ན་ཧ་ལས་པ་གི་རྒྱབ་སྐྱོར་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་དེའི་དང་འབྲེལ་བའི་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཅིག་མ་འོངས་པ་ལ་ཐའེ་ཝན་གི་ད་ད་ལྟ་གི་བཟོ་སྐྲུན་བྱེད་བཞིན་ཁྲི་ཌམ་ལོ་ཡ་འདི་ད་ཅིག་བཟོ་སྐྲུན་དངོས་སུ་ཐུབ་རྒྱུ་དེ་འདྲ་ཡིན་ན་གང་མགྱོགས་ཅི་མགྱོགས་གི་ད་ཐུབ་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཆགས་ཀྱི་ཡོད་པའི་གི་གནས་ཚུལ་འདུག་དེ་འདྲ་མ་བྱུང་བ་ཡིན་ན་ད་དུས་ཚོད་ཐུང་ཐུང་ནང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཟེར་རྒྱུ་དེ་བཙན་འཛུལ་བྱེད་ཡག་གི་ཉེན་ཁ་ཅིག་རེད་འདུག་དེ་རང་བཞིན་གྱི་ད་ཉེན་ཁ་ཆེན་པོ་ཅིག་ཆགས་སྲིད་ཀྱི་རེད་བ། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ད་རེས་ཀྱི་ཐའེ་ཝན་གྱི་དམིགས་བསལ་གྱི་བདེ་སྲུང་གི་ཐོག་ལ་ཤུགས་རྒྱག་ནས་འགྲོ་སོང་འཕར་མ་གཏོང་རྒྱུ་གང་ལྟར་དེ་འདྲ་གི་གནད་དོན་ཅིག་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཡང་ད་ལྟ་ཡང་ལོག་ཡོང་ཡིན་དང་གནས་ཚུལ་གསར་པ་ཤེས་རྒྱུ་རེད། ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།